ཁྲིག་སེ་དགོན་པ་མཐོང་གི་དེ། དེ། ཤེ་པིག་ནིག་སི་པོཊ་ལ་ཐེབས་ཆ་དེ། ད་ད་ཨེན་ཊིག་ཡོང་ད་བ་འདུག་ད་དེ། ད་གནམ་གཤིས་ཡ་སྐྱོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་སྤུན་ཀྱག་ཚང་མ་མཉམ་དུ་ཨ་ནི་དགོན་པ་མཇལ་ག་འགྲོ། ཨ་ནི་དེ་རྗེས་ལ་པིག་ནིག་ཅིག་འགྲོ་དགོས་བསམ་སོང་། ཨ་ནི་ད་ལྟ་ང་ཚོ་ད་ལྟ་ཁྲིག་སེ་དགོན་པ་མཇལ་ཚར་ཟིན། འདི་སྔོན་ལ་ང་ཚོ་སྟག་སྣ་བྱས་རེད། ཨ་ནི་ཁྲིག་སེ་དགོན་ངས་བརྙན་ཐུང་དེ་ལེན་མེད་ཁ་ལ་ན་འདྲ་བོ་འདྲ་བོ་འདྲ་བོ་རེད། དང་འོང་འདི་ཨ་ནི་ངས་ད་ལྟ་ང་ཚོ་ཁྲིག་སེ་ར་ཁྲིག་སེ་ར་ཅིག་ད་ལྟ་དགོན་པ་གི་ཆགས་སྟངས་དེ་ང་ཚོ་པོ་ཏ་ལ་ང་ཚོ་བོད་ནང་གི་པོ་ཏ་ལ་གཉིས་པ་འགྲོ་ཆ་ཡི་རེད། ཨ་ནི་འདྲ་བོ་ཡོད་ད་ར་འོང་འདི་ཨ་ནི་མང་ཆེ་ད་མཐོང་མྱོང་ཡོད་ཀྱི་རེད། ད་ད་ལྟ་ང་ཚོ་དེ་ལ་པར་རྒྱག་ཡིན། རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེའོ། རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཁྲིག་སེ་དགོན་པ་མཐོང་གི་དེ། དེ། ད་ང་ཚོ་ད་ལྟ་འདི་ད་ལྟ་འདི་བརྗོད་ར་འོང་འདི་དགོན་པ་འདི་ཕྱི་ལོགས་འདི་ད་ལྟ་སྐད་གྲགས་ཆེན་པོ་འགྲོ་རྩིས་མང་ཆེ་ཡ། ཊུ་རི་སི་མང་ཆེ་ལོས་ཙམ་པ་འདི་པར་རྒྱག་གི་རེད། ད་ལྟ་ང་ཚོ་པར་རྒྱག་ཡིན་ནང་མི་ཚང་མ་མཉམ་དུ། མ་ཇོང་དང་བསྟན་བཀྲ་ཤིས་ཨ་ཕ་ཨ་མ། འདི་ལ་ཀེ་ཧྥེ་བྱས་འདུག་ཨ་ནི་འདི་ཁྲིག་སེ་དགོན་པ་འདི་རེད། རྣམ་པ་ཚོ། སྐད་གྲགས་ཆེན་པོ་རེད། སྔོན་མ་ནས་ཡ། རྩ་བ་ནས་ཆེན་པོ་རེད། པོ་ཏ་ལ་གཉིས་པ་འགྲོ། ཨ་ནི་ད་ད་ལྟ་ང་ཚོ་ཤེ་ལ་སླེབས་སོང་། ཤེ་དགོན་པ་ལ། ཨ་ནི་འདི་སྐུ་འདི་ཁོང་ག་ཅིག་གུ་རུ་རིན་པོ་ཆེ་སྐུ་འདི་ཨ་ནི་གསར་པ་འགྲོ་ཆགས་རེད། ང་ཐེངས་མ་དང་པོ་མཇལ། འདི་སྔོན་ནས་འདི་ཀོན་སི་ཊྲག་ཤན་འགྲོ་ཡ་འགྲོ་བསྡད་ཤག་ཨ་འདི་ད་དེ་ཤེ་ག་ཅིག་ད་ཡུལ་ལྗོངས་འདི་ཨེ་འདྲ་རེད་ཤག་རྣམ་པ་ཚོ། ཉི་མ་ཡོད་ཚོད་འདུག་འདི་ང་ད་ལ་དྭགས་ལ་དྭགས་ཕྱི་ལོགས་དོན་དུ་ཚོ་མང་ཆེ་ཨེ་འདྲ་འགྲོ་བཏུམ་ནས་འགྲོ་ཤག་ཡ། འོ་འདི། འཇུ་ལེ། ཅེས་པ་འགྲོ་དེ་རེད། རླུང་བུ་དེ་སྟེ་སྐད་དང་། སྙན་མོ་སྙན་མོ་མི་འདུག་འདི་ཤེལ་གྱི་ཆུ་དེ་ཚོ་ལ་ར་ངང་པ་འདྲ་ཡོད་ད། ད་ལྟ་ཡོད་ད་ཡོད་ཀྱི་ཕ་འདུག་ངང་པ་གསུམ་བཞི་ཞིག་འདུག་ར། འོ་ན་ང་ཚོ་མཉམ་བིས་ཀིཊ་འགྲོ་སྟེ་འགྲོ་ཅི་རེད། མིན་འདི་ད་འདི་དེ་ཕ་དེ་རེད། ཕ་གཅིག་ད་འོ་འདི་ཤེ་པེ་ལེ་སི་ཉི་མ་ཉི་མ་རྒྱལ་བ་ག་ཤེ་གོ། ཤེ་དེ་ཕ་ར་མ་བྱུང་། རྣམ་པ་ཚོ་ད་ལྟ་དེ་ཤེ་དགོན་པ་ལ་རེད། ཨ་ནི་ད་ལྟ་ང་ཁ་ཆེ་བོར་ལ་ན་དེ་ཤེ་དགོན་པ་ལ་ང་ཚོ་ལུང་པ་གཞན་པ་ལ་ཞེ་དྲག་མཐོང་མ་སོང་ར། ཡིན་ནའི་ཤེ་དགོན་པ་ལ་ང་ཚོ་དགུ་མིག་གི་ར། ཨ་ནི་དགུ་མིག་ལ་ན་ཅི་ད་ཨ་འདྲི་ར། ང་ཚོ་ལོ་ཡ་ལོ་9 18 27 36 45 54 63 ད་དགུ་དགུ་ཨ་ཅི་མལ་ཊི་པ་ལའི་ཡོད་ར། འོང་འདི་ལོ་གྲངས་སླེབས་དུས་ཙམ་པ་ཡ་ཨ་ནི་སོ་སོ་ལ་ཏིས་ཅིག་རྩུབ་པ་འགྲོ་ཅིག་ང་ཚོ་རྩིས་རེད། ཨ་ནི་འོང་འདི་ཙམ་པ་ལ་ཨ་ནི་ད་འདི་བར་ཆད་འདི་ཟློག་ཡ་ཆེད་དུ་ཨ་ནི་ཤེ་དགོན་པ་ལ་ཨ་ནི་རྡོ་དཀར་པོ་དང་ནག་པོ་དེ་འདྲས་བྱས་ནས་གཏོར་བཅོས་ཤིག་འདུག་ཨ་ནི་འདི་ལ་མིན་འདི་རེད་ཤག་རྡོ་དཀར་པོ་འདི་རྐང་པ་ནེམ། ཨ་ནི་ཕ་དགེ་བཤེས་ལགས་ཀྱིས་ཨ་ནི་ཞལ་འདོན་སྐྱོར་དུས་ཙམ་པ་རྡོ་དཀར་པོ་འདི་ཁྱེར་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་སྐུ་སྒང་ལ་ཨ་ནི་སྐོར་ར་རྒྱག་དེ་འདྲས་བྱས་ནས་ཨ་ནི་རྡོ་ནག་པོ་དགུ་དཀར་པོ་དགུ་དེ་འདྲས་བྱས་ནས་ལ་དེ་འདྲས་གཏོར་བཅོས་ཤིག་འདུག་ཨ་ནི་འདི་རང་བྱས་རེད། ཨ་ནི་ད་ག་རང་ཡིན། ཤེ་པེ་ལེ་སི། ཤེ་པེ་ལེ་སི་ཤེ་དགོན་པ་གི་འགྲམ་འོག་ར་ལ་ད་ལྟ་འདི་ཡོད་རེད། ག་རེ། འདི་ངང་པ་རེད་བ། འདི་མཐོང་གི་ད་རྣམ་པ་ཚོ། ད་ལྟ་འདི་གནམ་གཤིས་དྲོད་སླེབས་ཚར་ད། ད་དབྱར་ཁ་སླེབས་ཚར་རེད། འོང་འདི་ངང་པ་འགྲོ་དེ་ཁོ་ད་ངང་པ་ད་ཡང་ཡིན་ད་རེད། ཨ་མ་སིམ་ཡོད་སྙིང་ཆུང་། ཤེ་དགོན་པ་ད་ཕ་གང་ལ་རེད། ཕ་ལ་མཐོང་གི་འདུག་མ་བྱུང་གི་བཏང་དེ་ཤ། མ་བྱུང་ཡ། བཏང་རྙིང་པར་ད། གང་ཙ་ག་རེ་ཤི་ང་ཚོ་འུ། ཤེ་པིག་ནིག་སི་པོཊ་ལ་ཐེབས་ཆག་སླེབས་སོང་། ང་ཚོ་ཤེ་པིག་ནིག་སི་པོཊ་ལ་འགྲོ་དེ། ཨ་ནི་ཡུ་ར་ར་ཅིག་ཆུ་སླེབས་ཚར་ཤག་དེ་ཡུ་ར། དེ་ལ་སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཆུ་མང་པོ་སྐྱེས་ཚར། ང་ཆུ་ཡག་པོ་ད་གད་སྟངས་ཤེས་མ། ད་ག་ཆུ་ནང་འཛུལ། དུག་ལོག་བཀྲུས་འདྲ་བྱས་རེད། དེ་འོ་དེ་འདྲ་ཞིག་ཡང་ཧེག་དེ་ཡང་རེད་ལེ། གྲིབ་ནག་ཅིག་ལ་དེ་འོ་ར། ད་ལྟ་སུའི་མིང་པུལ་འདི་ཡ། ད་ལྟ་རི་པེར་བྱེད་དེ་ཡོད་ལ། ད་ལྟ་ད་སྟོང་པ་རེད་ཤག་ད་ལྟ་གནམ་གཤིས་གྲང་མོ་ར་མ་ཤེས་ནས་ཉིན་གུང་བ་དུ། ད་དེ་ང་ཚོ་བསྡད་ས་བ་འདི་རེད། སྔོན་མ་པིག་ནིག་སི་པོཊ་གཞན་པ་ལེན་ཡོད་ཨ། ད་ལྟ་འདི་ད་ང་ཚོ་གུར་འོག་ཤི་ད་འོང་འདི་ལ་ད་ང་ཚོ་ཉིན་གུང་ཁ་ལག་ཟ་དེ་རེད། ཨ་ནི་ན་འགྲོ་ད་ཁ་ན་བ། ང་ཚོ་ཁ་ལག་ཟ་ཚར་ཡི་ར། ཁ་ལག་ཟ་ཚར་བ་ད། དེ་ལ་དེ་ཆུ་འགྲོ་ཆུ་འཇུ་ཞོར། དེ་ན་ལི་འགྲོ་མར་ད། དེ་གདོང་པ་འགྲོ་བཀྲུས། ལག་པ་འགྲོ་བཀྲུས་ཨེ་འདྲ་འགྲོ་ཕྱིན་ནས་འགྲིག་གོ་རེད། ཆུ་དེ་ཨེ་འདྲ། བ་ཕྱུགས་དང་གུར་དང་ད་ག་ཡང་འདི་རུ་འཁྲུངས་སྐར་ལས་ཡོད་འགྲོ་ཆགས་སོང་ཡང་འདུག་ཉི་མ་ཚ་དྲོད་གཏོང་གི་མིག་ཤེལ་དང་དེ་ཚོ་གང་ཞིབ་པ་ང་ལ་ན་ང་གདོང་པ་ཡོད་སེམས་ཀྱི་དམར་པོ་ཆགས་ཤོག་ཤོག་ཨེ་ནང་ད་ད་ཨེ་འདི་སྐྱོན་འདུག་ད་དེ་ད་གནམ་གཤིས་ཡ་སྐྱིད་པོ་འདུག་གོམ་པ་བརྗེ་ད་སྐྱིད་པོ་དཔེ་འདུག་ལེ། ཡེ་ཧེ་ཧེ། མོག་མོག་ཟ་ལ། འཇམ་པའི་འཇམ་པའི། འཇམ་པའི་འཇམ་པའི་ལ་ད་མ་བྱུང་། ཨེ་སིག་མ་བོའི་ཅི་ད། ཅི་ད་ཅི་ད། ཨོ། དོམ་ལམ་སྐྱོང་བཟོ་འདུག་ཡ། ཅི་པན་གཏོང་གི་འདུག་ཡ། ཅི་ད། ཆ་ཤ་ཤ། ཀྲིག་མོ་པུ་རི། དོབ་རག་ག་མ་ད་སོ་སོ་རང་ཉིད་རག་རོགས་ད། དེ་ཕ་མ་ལ་འབུམ་11 12་ཚུར་ལོག་ཨ་ཕ། ཞིམ་པོ་འདྲ། Sigma, Sigma, Sigma boy, Sigma boy. ཡིན་ཏོ་བ་ལ། འཇམ་པའི་མིང་ག་རེ་ཡིན། ག་རེ། འགྲོ་བསམ་སོང་། ཡང་ད་ལྟ་ཆར་པ་ཏོག་ཙམ་ཅིག་དང་རླུང་པོ་རྒྱག་གི་འདུག་འོན་ཏེ་གི་སྐྱིད་པོ་དཔེ་བྱུང་སོང་ད། ད་རེས་འདི་ག་གཟའ་སྤེན་པ་བྱས་ཨེ་འདྲ་བྱས་ཨ་ནི་ད་མཉམ་དུ། ད་དེང་སང་ཚོང་ལ་འགྲོ་ན་ང་ཚོ་ལ་དྭགས་ལ་སྔོན་ཆད་ན་སི་ཛན་རེད་ནི། ཁ་སང་མ་ད་ཨེ་འདྲ་བྱས་ནི་ཡ་ད་ཚོང་ཏོག་ཙམ་བེད་ཁོ་རང་ཉུང་འགྲོ་ཨ་ནི། ཊུ་རི་སི་ཊི་ད་ཚང་མ་ཡ་ཉུང་བ་སླེབས་ཤག་འོན་ཏེ། ཨ་ནི་ད་རེས་ཡ་ནང་མི་མཉམ་འཁྱམ་ག་སླེབས་རེད། ཨ་ནི་ད་ག་རང་རེད། ཨ་ནི་ད་རིང་ང་ཚོ་ག་རེ་ལ་དྭགས་སྒོར་གཞས་ངོས་ནས་ཨ་ནི་ག་རེ་ཀོན་སར་ཅིག་ག་རེ་ཚོགས་སྒྲིག་ལ་གོ་སྒྲིག་བྱས་ཤག་ར། འོན་ཏེ་ལ་ནི་འགྲོ་བསམ་སོང་། རྣམ་པ་ཚོ་མཇལ་འོ་ཕ་ལ། བའི། ང་ཚོ་ཀེམ་པིང་སའིཊ་མིང་ལ་ཡ་སྣང་གསལ་གར་ཌེན་རེ་སི་ཊོ་རེན་ཊི་ཀེམ་པིང་སའིཊ་རེད་འདུག་དྭགས་པོ་འདི་རྨོ་མོ་རེད། ཁྱ་ཚ། ཡ་ཇུ། ཡ་ཇུ་ཧེ། བའི་བའི། Thank you. ད་དེ་བའི་བའི་རེད། སྐྱིད་མདོག་རེད་ད། ཡ་ཉི་མ་ནུབ་སོང་། གནམ་གཤིས་ད་ཡ་སྐྱིད་འདུག་འགྲིག་ད་ང་ཚོ་ཡང་ཀོན་སར་འགྲོ་ར་འོན་ཏེ་ད་ལྟ་འགྲོ་བཞིན་ཡིན། གང་གིར་ད། སྐྱིད་བྱུང་ཟེར་ཨ་ཅག་སྐྱིད་བྱུང་། ཨ་ཕ་སྐྱིད་བྱུང་ཟེར། ད་ཏི་ཕོན་སླེབས་འཇོག་ཅི་བྱེད་ཟེར། ཁྱོད་ཚོ་འགྲོ་མེད་པར་བཏང་སྟེ་ཟེར་ངས་དགོངས་པ་བྱ། འདི་ག་རེ་བྱེད་དོན་པ་ཞིག་བཏང་པ་ཤུགས་རྒྱག་དེ་རེད། ད་དུང་ཨ་ཕ་དང་ཨ་མ་སི་ཊར་ཊི་བྱེད་འདུག་དེ་སི་དུས་ཀྱི་ཡ་ཨོཕ་རྐྱང་ཆགས་འདུག་ག